ཐའེ་ཝན་གྱི་ནང་ལ་མཐོ་རིམ་སློབ་གྲྭའི་སློབ་ཕྲུག་ན་གཞོན་3000་ལྷག་ཙམ་ཞིག་གིས། གཞུང་གིས་བཀོད་འདོམས་བྱས་པའི་ཁྲིམས་གཞི་གསར་པ་ཞིག་གིས། ཁོང་ཚོས་རང་དབང་གི་ཐོག་ནས་རྔམ་སྟོན་ཁྲོམ་སྐོར་བྱེད་རྒྱུའི་རྩ་ཁྲིམས་ཀྱི་ཐོབ་ཐང་གི་ཐོག་ལ་དམ་དྲག་བྱེད་ཀྱི་ཡོད་ལུགས་བརྗོད་ནས། རྒྱལ་ས་ཐའེ་པེའི་ནང་ལ་ངོ་རྒོལ་རྔམ་སྟོན་ཁྲོམ་སྐོར་རྒྱ་ཆེ་ཞིག་བྱས་ཡོད་པ་རེད། སློབ་ཕྲུག་ན་གཞོན་དེ་དག་གིས། ཁོང་ཚོའི་འགྲོ་བ་མིའི་ཐོབ་ཐང་ལ་དམ་དྲག་བྱས་ཚུལ་མཚོན་ཆེད་དུ། སྟོད་གོས་ནག་པོ་གོན་ཏེ། གཞུང་གི་ལས་ཁུངས་དང་བདེ་འཇགས་ཉེན་རྟོག་པའི་ལས་ཁུངས་སོགས་བརྒྱུད་ནས་གོམ་བགྲོད་བྱེད་བཞིན་དུ་སྐད་འབོད་བྱས་ཡོད་པ་རེད། ཐའེ་ཝན་གྱི་ཁྲིམས་གཞི་འདིའི་འོག་ལ། མང་ཚོགས་འདུ་འཛོམས་བྱེད་རྒྱུར་བདེ་འཇགས་ཉེན་རྟོག་པའི་ཆོག་མཆན་དགོས་ཀྱི་ཡོད་ཀྱང་། སློབ་ཕྲུག་དེ་དག་གིས་རྔམ་སྟོན་ཁྲོམ་སྐོར་བ་ཚོས་རང་གི་འདོད་མོས་ལྟར་ངོ་རྒོལ་སྐད་འབོད་བྱེད་ཆོག་པའི་ཐོབ་ཐང་ཡོད་པའི་དགོས་འདུན་འདོན་དགོས་པ་རེད། སློབ་ཕྲུག་ཚོས། ཐའེ་ཝན་གྱི་ནང་ལ་ད་ལྟའི་ཁྲིམས་གཞི་འདིས་བདེ་འཇགས་ཉེན་རྟོག་པ་ཚོས་མི་མང་གི་ངོ་རྒོལ་བཀག་འགོག་བྱེད་རྒྱུའི་དབང་ཆ་ཆེ་དྲགས་ཡོད་པའི་སྐྱོན་བརྗོད་བྱེད་ཀྱི་ཡོད་པ་རེད། སློབ་ཕྲུག་དེ་དག་གིས་ཉེ་ཆར་ཕྱི་ཟླ་11་པའི་ནང་ལ་རྒྱ་ནག་སྐམ་སའི་སྐུ་ཚབ་ཞིག་ཐའེ་ཝན་གྱི་ནང་ལ་འཚམས་འདྲི་བྱས་པའི་སྐབས་སུ། བདེ་འཇགས་ཉེན་རྟོག་པ་ཚོས་བཙན་ཤུགས་ཆེན་པོས་སྟངས་འཛིན་བྱས་ཚུལ་དེ་ལ་ད་བར་གཟའ་འཁོར་མང་པོའི་རིང་ལ་ངོ་རྒོལ་སྐད་འབོད་བྱས་ཡོད་པ་རེད། འོན་ཀྱང་རེས་གཟའ་ཉི་མའི་ཉིན་མོ་གྲོས་ཚོགས་འཐུས་མི་ཚོས་གནད་དོན་འདིའི་ཐོག་ལ་གྲོས་ཚོགས་ཀྱི་ནང་ལ་གྲོས་གླེང་བྱེད་རྒྱུའི་ཁས་ལེན་བྱས་པའི་རྗེས་སུ། སློབ་ཕྲུག་ཚོས་ངོ་རྒོལ་གྱི་ལས་འགུལ་འདི་རེ་ཞིག་མཚམས་འཇོག་བྱས་ཡོད་པ་རེད། ལོ་ངོ་བཅུ་ཕྲག་དྲུག་ཙམ་གྱི་རྗེས་སུ་ཐའེ་ཝན་གྱི་ནང་ལ་རྒྱ་ནག་གི་གཞུང་འབྲེལ་མི་སྣ་མཐོ་ཤོས་ཁྲེན་ཡུས་ལིན་འཚམས་འདྲིར་འབྱོར་བའི་སྐབས་སུ། ཐའེ་ཝན་གྱི་མི་མང་བརྒྱ་ཕྲག་མང་པོས་ངོ་རྒོལ་ཤུགས་ཆེ་བྱས་ཡོད་པ་རེད།